རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་རླུང་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་དང་བོད་ཁུལ་གླིང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་དང་ཨ་རིའི་གཞུང་འབྲེལ་གྱི་བལ་ཚོང་གི་ལོ་རྒྱུས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། བོད་དང་ཨ་རིའི་བལ་ཚོང་གི་ལོ་རྒྱུས་ཉམས་ཞིབ་པ་ཨ་ལགས་རྒྱལ་སྤྲུལ་ཚང་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཟླ་བ་འདིའི་འགོ་སྟོད་དེ་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོ་འཚོགས་པའི་རྒྱལ་སྤྱིའི་བོད་རིག་པའི་གཞོན་ནུའི་ནི་ཚོགས་ཆེན་ཐེངས་དྲུག་པ་དེའི་ཐོག་ཁྱེད་རང་གི་གཏམ་བཤད་གཙོ་བོ་དེ། ཨ་རི་དང་བོད་ཀྱི་བལ་ཚོང་གི་སྐོར་གྱི་ལོ་རྒྱུས་དེ་ཁྱེད་རང་གིས་ཞིབ་འཇུག་བྱས་ནས་རྩོམ་ཡིག་ཅིག་སྤེལ་འདུག་དེ་ནས་ད་རིན་པོ་ཆེ་དང་པོ་དེ་ལ་ཅིག་ད་ཨ་རི་དང་བོད་ཟེར་དུས་འདི་འདྲ་ཐག་རིང་པོ་རེད་ལ། ཅིག་ཚོང་དེ་འདྲ་ཅིག་སྔ་མ་ནས་མང་པོ་ཡོད་མ་རེད། ཡིན་ན་ཁྱེད་རང་གི་རྩོམ་དེ་བལྟས་ཡོང་དུས་ཨ་རི་དང་བོད་ཀྱི་བར་རུ་ཅིག་བལ་གྱི་ཚོང་དེ་ཅིག་ལོ་མང་པོ་ཅིག་ཚུགས་ཡོད་པ་བཟོ་འདྲ་ཅིག་འདུག་ཨ་ནི་ཐོག་མ་དེ་ལ་ཅིག་ཨ་རི་དང་བོད་ཀྱི་བལ་ཚོང་དེ། ཚོང་རྒྱག་ཡ་དེ་བསམ་བློ་དེ་ག་འདྲ་འདྲ་ཅིག་འཁོར་ཡོང་འདུག་ཨ་ནི་དེ་སུའི་དགོངས་པ་རེད་འདུག་ཨ་ནི་དེ་ག་དུས་ནས་འགོ་ཚུགས་འདུག་ལགས་སོ། རྡོ་རྗེ་སྐུ་ཁམས་བཟང་། གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ད་ལྟ་བོད་དང་ཨ་རི་བར་གྱི་བལ་ཚོང་དེ་ད་ལོ་དུས་བྱས་པ་ན་1930་ཡས་ཡོད་དེ་རེད། ད་དེ་དགོངས་པ་གཙོ་བོ་དེ་ད་བོད་གཞུང་དང་གཙོ་བོ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་དགོངས་བཞེད་དེ་རེད། གཙོ་བོ་དེ་བཞེས་དགོས་པའི་རྒྱུ་མཚན་སྤྱིར་བཏང་ང་ཚོ་བོད་ཀྱི་བལ་དེ་སྤྱིར་བཏང་འདི་སྐབས་སུ་རྒྱ་གར་ལ་མང་པོ་བཙོང་གི་ཡོད། ད་ཡིན་ནའི་ད་ལྟ་དེ་སྒེར་པ་ཚོ་བཙོང་གི་འདུག་སྤྱིར་བཏང་འདི་བར་ལ་སྒེར་པ་བཙོང་བ་བྱས། འདི་བར་རྒྱ་གར་གྱི་ཡང་བར་ལ་ཡང་ཀ་ཡན་དུ་བར་ལ་ཡང་ཁེ་བཟང་ཟ་ཆེད་བོད་པ་ལ་གྱོང་མང་པོ་བཏང་གི་ཡོད་པ་གཅིག་རེད། གཉིས་པ་དེ་འདི་སྐབས་དུ་རྒྱལ་བ་སྐུ་ཕྲེང་13་པའི་ཆེན་པོ་གིས་ད་ལྟ་བོད་ཀྱི་དངུལ་ཀྲམ་དང་བོད་ཀྱི་དཔལ་འབྱོར་ཡར་རྒྱས་བཏང་ཡ་དང་ད་བོད་ཀྱི་ཆབ་སྲིད་བརྟན་སྐྱོང་དེ་ཚོ་ཡོང་ཡ་གི་ཆེད་དུ་བལ་གྱི་ཚོང་རྒྱག་ཡ་གཙོ་བོ་དགོས་པ་འདི་རེད་ཤག་ད་འདིའི་ཁུངས་འདི་ག་རེ་ཟེར་ན་འདི་སྐབས་དུ་རྒྱལ་བ་སྐུ་ཕྲེང་13་པའི་ཆེན་པོ་གིས་ད་ལྟ་ཨ་རིའི་བལ་ཉོ་མཁན་གྱི་ཚོང་པ་གསུམ་ཅིག་ཡོད་རེད། དེ་ནང་བཞིན་ཨ་རི་དང་བོད་བར་གྱི་བལ་གྱི་ཚོང་ད་རོགས་པ་བྱེད་ཀྱི་དབྱིན་ཇི་ཞིག་ད་དེ་ལ་བལ་གྱི་ཚོང་རྒྱག་དགོས་པའི་དམིགས་ཡུལ་གྱི་ད་དགོས་པ་རྒྱུ་མཚན་དེ་འདྲ་གི་ད་ཕྱག་ཡིག་གཉིས་བསྩལ་ཡོད་རེད། དེ་ཚོ་ནང་གཙོ་བོ་ག་རེ་གསུངས་ཟེར་ན་བོད་ཀྱི་ཆབ་སྲིད་དང་མི་སེར་འཕེལ་རྒྱས་ཀྱི་བདེ་ཐབས་ཀྱི་ཆེད་དུ་ང་ཚོ་བལ་ཚོང་འདི་འདུག་སེ་རྒྱག་གི་ཡོད་ཟེར་འདུག་གསུངས། གཙོ་བོ་དགོས་པ་དེ་དེ་འདྲ་ཞིག་རེད་ཤག་ད་ལྟ་གོང་དེ་ཅིག་རིན་པོ་ཆེ་ཀ་ཡན་ཟེར་ཅིག་ཀ་ཡན་ཟེར་ན་ག་རེ་ཟེར་གི་ཡོད་རེད་ཅིག་ཀ་ཡན་དེ་དང་ཟེར་ཏེ་རྒྱ་གར་ཀ་ཡན་ཟེར་གི་འདུག་ཡིན་ཡང་ད་ལྟ་རྒྱ་གར་ཀ་ཡན་དེ་ཚོ་རྒྱ་གར་དང་བལ་པོ་བྱས་ཀ་ལོན་སྦུག་ལ་བསྡད་བསྡད་མཁན། བོད་ཀྱི་ཚོང་པས་ཟེར་ནས་བལ་ཉོས། བལ་དེ་ཕར་ད་དབྱིན་ཇི་དང་ཨ་རི་ལ་བཙོང་གི་འདུག་ཁོང་ཚོ་གིས་ག་རེ་བྱེད་དགོས་ཟེར་ན་བོད་ཀྱི་བལ་དེ་ཕྱི་རྒྱལ་ལ་ཁྱོན་ནས་ཨ་རི་ལ་ཐད་ཀར་ཁྱོན་ནས་བཙོང་ཆོག་མི་འདུག་ད་བོད་ཀྱི་བལ་དེ་དངོས་གནས་ཚོང་རྒྱག་དགོས་ཁྱོན་ནས་བཙོང་མ་བཅུག་བྱས། ལྷག་པར་དུ་ཨ་རི་དེ་ཚོ་གིས་ད་བོད་དང་ཨ་རི་བར་ལ་བལ་ཚོང་མ་བཙུགས་པའི་སྔོན་དུ་ཨ་རི་མིས་བོད་ཀྱི་བལ་ཉོ་ག་ཡོང་བ་རེད། ཉོ་ག་ཡོང་བའི་སྐབས་དེ་ལ་ཀ་ཡན་དེ་ཚོ་གིས་མགོ་སྐོར་བཏང་བྱས་ཁྱོན་ནས་བོད་པའི་ཚོང་པ་དང་ཐུག་བཅུག་མི་འདུག་ཀ་ཡན་དེ་ཚོ་དཔེ་སྟོབས་ཤུགས་ཆེན་པོ་ཡོད་རེད། ད་ཁོང་ཚོ་ཚོང་པ་ཆེན་པོ་ཡིན་ཙང་ཚོང་པ་ང་ཚོ་བོད་པའི་ཚོང་པ་སྒེར་གྱི་ཚོང་པ་ཆུང་ཆུང་དེ་འདྲ་ཨ་རི་ནས་ཚོང་བཙོང་ག་བལ་བཙོང་ག་འགྲོ་བ་ན་ཁོང་ཚོ་ད་འདྲ་མི་འདྲ་གཡོ་སྒྱུ་བྱས་བཀག་འགོག་བྱེད་ཀྱི་ཡོད་རེད། དེ་རྒྱལ་བ་སྐུ་ཕྲེང་13་ཆེན་པོ་དགོངས་ཀྱི་ཡོད་རེད། དགོངས་དུས་ཙམ་པ་ད་འདི་ལ་ད་ལྟ་ད་ཁ་གཏད་བཅག་ཡ་ཟེར་ནས་མི་འདུག་བོད་ཀྱི་བལ་དེ་གཞུང་རང་གི་སྟོབས་ཤུགས་ཆེན་པོ་ཞིག་ཡོང་བ་ཆེད་དུ་བོད་ཀྱི་གཞུང་ཚོང་སྤྱིར་བཏང་བོད་ཀྱི་གཞུང་ཚོང་ཡོད་རེད། དེ་ལ་ལྷག་པར་དུ་ད་བལ་གྱི་གཞུང་ཚོང་དཔེར་ན་དེ་སྐབས་ང་ཚོ་སྤོམ་མདའ་ཡམ་བེར་དེ་ཆེད་མངགས་ཀྱིས་ད་བལ་གྱི་གཞུང་ཚོང་ལ་ཕར་བསྐོས་བྱས། ལྷག་པར་དུ་ད་འཆར་གཞི་ཆེན་པོ་ཅིག་ག་རེ་བཏིང་ཡོད་ཟེར་ན། དེའི་སྐབས་དེ་ལ་1931་དེ་ཡན་དེ་རེད། ད་ལྟའི་བོད་ཀྱི་སྒེར་པ་དེ་ཚོ་གི་བལ་དེ་ཚོ་ད་རྒྱ་གར་ལ་བཙོང་ཆོག་གི་མེད། ད་དེ་ཚང་མ་སུ་ལ་བཙོང་དགོས་ཟེར་ན། ད་ལྟའི་གཞུང་གི་ཚོང་པ་ད་ལྟ་བལ་ཚོང་སྤོམ་མདའ་ཚང་དེ་ལ་བཙོང་དགོས། འདི་གི་ཚང་མ་བལ་ཚང་མ་རུག་རུག་བཟོས་བྱས་ཨ་ནི་ཨ་རི་ལ་ཐད་ཀར་བཙོང་ཐུབ་ཡ་དེ་དང་ཀ་ཡན་ལ་གཙོ་བོ་ཀ་ཡན་ལ་ཁ་གཏད་བཅག་ཐུབ་པ་མ་ཟད་ཨ་རི་ལ་བལ་ཤུགས་ཆེན་པོ་འབོར་ཆེན་པོ་བཙོང་ཐུབ་ཡ་གི་དེ་འདྲའི་འཆར་གཞི་བཏིང་བ་བྱུང་བ་ཤག་དེ་ནས་རིན་པོ་ཆེ་ཁྱེད་རང་གི་ད་ཐེངས་དེ་ཚོགས་ཆེན་སྒང་སྒྲོག་སྦྱང་ཞུ་བའི་རྩོམ་ཡིག་གི་ནང་བལྟས་ཡོང་ན་ཅིག་ཨ་རི་བ་ཆཱལ་སི་སུ་ཌིམ་ཁ་ཏིང་ཟེར་མང་པོ་ཅིག་ཐོན་ཡོང་གི་འདུག་ཁོ་རང་དེ་ཚོ་བོད་དང་ཨ་རི་གི་བལ་ཚོང་དེ་འབྲེལ་བ་ག་འདྲ་ཆགས་རེད། ལགས་སོ། སྤྱིར་བཏང་ད་ལྟ་འདི་ནང་གི་ད་མི་ད་བོད་དང་ཨ་རི་བར་འབྲེལ་བ་ཐོན་མཁན་མི་སྣ་གཙོ་བོ་གཅིག་དེ་ད་ལྟ་ཨ་རི་ཕྱོགས་ནས་གཙོ་བོ་ད་ལྟ་འདི་ཆཱ་ལིས་ས་དམ་ཀ་ཏིན་ཟེར་ཁོང་རེད། སྤྱིར་བཏང་ཁོ་རང་ཨ་རི་བའི་མི་གཅིག་བྱས། སྤྱིར་བཏང་ཨ་རིའི་ད་ལྟ་American Museum of Natural History ནིའུ་ཡོག་ཡོད་མཁན་དེའི་ནང་གི་ད་ལྟ་ཚོགས་མི་འདྲ་བོ་བྱས། ཁོ་རང་བོད་ཀྱི་རིག་དངོས་དེ་ཚོ་འཚོལ་ཡག་གི་ཆེད་དུ་བོད་ལ་ཚར་མང་པོ་སླེབས་ཤག་1928་དང་30་སླེབས། དེ་ནས་1930་ཐམ་པའི་ལོ་རྒྱལ་བ་སྐུ་ཕྲེང་13་པ་དང་འབྲེལ་བ་ཆགས་བྱས། ཨ་ནི་འདིའི་བརྒྱུད་ནས་རྒྱལ་བ་སྐུ་ཕྲེང་13པ་གིས་ཁོ་ལ་འབྲེལ་བ་བྱས་པའི་ཐོག་ནས་ཁོ་གིས་ཡ་ད་བོད་ཀྱི་བལ་དེ་ཚོ་ཨ་རི་ལ་བཙོང་ཡ་དང་ཨ་རིའི་ཚོང་པ་ཁག་ཆེན་པོ་བཙོང་ཡ་དང་ཁོ་བརྒྱུད་ནས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་ཨ་རི་གི་སྲིད་འཛིན་ལ་འབྲེལ་བ་གནང་ཡ་དང་ཁོ་བརྒྱུད་ནས་ཨ་རི་གི་ད་ལྟ་གྲོས་ཚོགས་ཟེར་བ་ར། དེ་ཚོ་ལ་འབྲེལ་བ་གནང་ཡ། ཁོང་བརྒྱུད་ནས་ཚོང་པ་ཆེན་པོ་ལ་འབྲེལ་བ་གནང་། ཁོ་འདི་པར་འདི་ཟམ་པ་འདྲ་བོ་དེ་རེད། གཙོ་བོ་དེ། འོ་དེ་འདྲ་ཅིག་རེད། ཁོ་གཙོ་བོ་དེ། ད་དེ་ནས་ཅིག་1930་སོ་གྲངས་ནས་ཅིག་ཨ་རི་དང་བོད་ཀྱི་བལ་ཚོང་དེ་ལོ་ག་ཚོད་རྒྱུན་འཁྱོངས་བྱེད་ཐུབ་ཡོད་རེད། དེ་ནས་ལོ་རེ་རེ་ད་བོད་ཀྱི་རྒྱ་གར་ད་ཨ་རི་ཡ་དེ་ཚོ་ཅིག་བལ་རྒྱ་མ་ག་ཚོད་བཙོང་ཐུབ་ཀྱི་ཡོད་རེད། དེ་ནས་ཅིག་ད་ང་ཚོ་བོད་ལ་ཡིན་ན་རྒྱ་མ་ཟེར་གྱི་རེད། རེད། རྒྱ་གར་ནས་ག་རེ་ཟེར་གྱི་ཡོད་མེད་དེ་སྐབས་དེ་དུས་མི་ཤེས་ཏེ། ད་གང་ལྟར་བལ་རྒྱ་མ་གང་རིན་གོང་ག་ཚོད་སྤྲད་ཀྱི་འདུག་ལགས་སོ། ད་དེ་བལ་ཚོང་རྒྱག་དེ་སྤྱིར་བཏང་ད་ལྟ་ང་ཚོ་ད་ལོ་དུས་ཟེར་བ་ར་ལོ་དུས་ཕར་ལྟ་ཡོང་ཙམ་ལ་ང་ཚོ་ད་ལྟ་གསར་འགྱུར་མེ་ལོང་ཡོད། དེའི་ནང་ལ་ད་ལྟ་གསར་འགྱུར་མེ་ལོང་དེ་ནང་ད་1944ལ་བཏོན་བཞག་གསར་འགྱུར་མེ་ལོང་ཞིག་དེ་ནང་1930ཐམ་པ་ནས་ཨ་རི་ལ་ཤར་གཏོང་བྱས་པ་ཡིན་ཟེར་ཁོང་གསར་འགྱུར་བཀོད་བྱས། ད་སྤྱིར་བཏང་དེ་གསར་འགྱུར་མེ་ལོང་བལ་གྱི་སྐོར་མང་པོ་ཡོད་རེད། དེ་གཅིག་ར། ད་རྒྱལ་བ་སྐུ་ཕྲེང་13པའི་ཕྱག་ཡིག་དང་ད་ལྟ་ས་ཐམ་བཀའ་དྲིན་དང་དེ་ཚོ་གི་ལོ་རྒྱུས་ལ་མར་བཏང་ཚེ་ཕལ་ཆེར་1931གི་ལོ་མཇུག་ནས་འདུག་སེ་འགོ་བཙུགས་པ་འདྲ་བོ། ད་1931ལོ་མཇུག་ནས་1952བར་དུ་ད་འདུག་སེ་ལོ་ཕལ་ཆེར་ད་20བལ་གྱི་ཚོང་དེ་བརྒྱབ་རེད། དེ་གཅིག་རེད། ད་ལོ་གཅིག་ལ་ང་ཚོ་བོད་ཀྱི་ཨ་རི་ལ་བལ་ག་ཚད་བཙོང་གི་ཡོད་ཟེར་ཡ་དེ་ད་ད་ལྟའི་དེ་ང་ཚོ་གི་ད་ལྟ་དེ། བོད་ཀྱི་ཉེ་རབས་ལོ་རྒྱུས་གོ་སི་ཊེན་གྱི་གསར་འགྱུར་དཔེ་དེབ་ཅིག་འདུག་བ། ད་འདི་ནང་ག་འདྲ་གསུངས་སོང་། བོད་ཀྱི་བལ་བརྒྱ་ཆ་100ནས་80ཐམ་པ་རྒྱ་གར་ལ་འགྲོ་གི་ཡོད་རེད། དེའི་ནང་ནས་མང་ཤོས་དེ་སུ་ལ་བཙོང་གི་ཡོད་ཟེར་ན་ཨ་རི་ལ་བཙོང་གི་ཡོད་རེད། ད་དེའི་པེ་ཤ་ལ་དངུལ་ལ་ཟེར་བ་ཡིན་ན་ལོ་གཅིག་ལ་ཨ་སྒོར་ས་ཡ་2ནས་3བར་ལ་ཨ་རི་ལ་བཙོང་གི་ཡོད་རེད་ཟེར་དེ་འདྲ་ཅིག་གསུངས་ཤག་ད་གསར་འགྱུར་མེ་ལོང་ནང་དང་དེ་འདྲ་གསུངས་ཙང་ལོ་གཅིག་ལ་བོད་ནས་བལ་འདི་ད་ཁོ་ཚོ་ལོ་གཅིག་ལ་བལ་དོ་པོ་ཟེར་ར་ད་དོ་པོ་འབུམ་གཅིག་དང་ཁྲི་གཉིས་ནས་གསུམ་བར་ལ་ལོ་རེ་རེ་ལ་ད་བོད་ནས་རྒྱ་གར་ལ་ཡོང་གི་ཡོད་ཅེས། ད་འདི་ནས་མང་ཤོས་དེ་ཨ་རི་ལ་བཙོང་གི་ཡོད་རེད། དེ་འདྲ་ཅིག་རེད། ད་ང་ཚོ་འདི་བལ་དོ་པོ་གཅིག་ལ་ད་རྒྱ་མ་ཟེར་རྒྱ་མ་80ཐམ་པ་ཡོད་རེད། ད་དོ་པོ་གཅིག་དོ་པོ་རྒྱ་མ་80བྱས་ཀི་ལོ་དེ་ད་ཀི་ལོ་ཟེར་བ་ར་ཨིན་ཇིའི་སྐད་ད་ཀི་ལོ་40ཐམ་པ་རེད། ད་འདི་ཁོ་རང་ད་འདི་སྐབས་ཀྱི་ད་ཚོང་གི་འགྲོ་སྟངས་ཅིག་གི་ད་ཚོང་དེ་རིན་གོང་དེ་འཕར་ཆག་འགྲོ་གི། ད་སྒོར་མོ་འདི་སྐབས་ད་རྒྱ་གར་དབྱིན་ཇི་སྒོར་མོ་ར། དབྱིན་ཇི་སྒོར་མོ་ད་78 36 མཚམས་མཚམས་མར་ཟ་དུས་ཙམ་པ་36ཟེར་ཡར་ཟ་དུས་ཙམ་པ་ད་ཕྱིས་སུ་50ཡར་མར་སླེབས་ཙམ་པ་སྒོར་མོ་100དང་ལྷག་དེ་འདྲ་འགྲོ་གི་འདུག་ཁོ་དེའི་དངུལ་གྱི་རིན་ཐང་ད་ལོ་རེ་ལོ་རེ་ལ་དེ་ཟླ་བ་ཟླ་བ་ལ་ད་བལ་གྱི་རིན་གོང་ག་ཚོད་ཡོད་མེད་ད་ལྟ་གསར་འགྱུར་མེ་ལོང་ལ་དེ་ཞིབ་སྟོན་གྱི་འདུག་ད་ག་སང་དེ་བོད་པ་གི་ཚོང་རྒྱག་མཁན་དེ་གཙོ་བོ་ད་བོད་ནས་ད་ལྟ་རྒྱ་གར་ལ་བལ་གཙོ་བོ་དེའི་སྐབས་སུ་ཚོང་རྒྱག་གཙོ་བོ་གཅིག་ད་བལ་བྱས་པགས་པ་བྱས་རྔ་མ་གཡག་གི་རྔ་མ་དེ་གསུམ་གཙོ་བོ་རྒྱག་གི་འདུག་ད་གཞན་པ་མང་པོ་དེ་གསུམ་གཙོ་བོ་གཅིག་ཙམ་པ་ད་ལྟ་གསར་འགྱུར་མེ་ལོང་གི་ནང་ལ་ཟླ་བ་ཟླ་བ་ལ་བལ་གྱི་གོང་ག་ཚོད་ཡིན་མེད། རྔ་མའི་གོང་ག་ཚོད་ཡིན་མེད། ཨ་ན་པགས་པའི་གོང་ག་ཚོད་ཡིན་མེད། གླ་རྩི་དེ་ཡོད་རེད། གླ་རྩིའི་གོང་ག་ཚོད་ཡིན་མེད་དེ་གསལ་བོ་བཀོད་འདུག་དེ་ཚོ་འཕར་ཆག་དེ་འགྲོ་གི་འདུག་དུས་སུ་འདི་འདྲ་ཞིག་རེད་ཤག་ད་གཅིག་ད་ལྟ་འདི་རིན་པོ་ཆེ་ཞིབ་འཇུག་བྱེད་ཀྱི་དེ་བྱུང་ཡོད་མེད་མི་ཤེས། ད་གང་ལྟར་ཅིག་ཨ་རི་གི་བོད་ནས་ནང་འདྲེན་བྱས་པའི་བལ་དེ་ཚོ་ཅིག་བེད་སྤྱོད་ག་རེ་ག་རེ་བཏང་གི་ཡོད་མེད། དེ་ནས་ཅིག་པགས་པ་ར་གཡག་གི་རྔ་མ་ར་དེ་ཚོ་ཅིག་ཨ་རི་ར་འདི་བ་ནས་ཅིག་བེད་སྤྱོད་ག་རེ་བཏང་གི་ཡོད་ན། ལགས་སོ་ལགས་སོ། ད་ལྟ་ང་གཉིས་གཙོ་བོ་དེ་བལ་དེ་ར་རེད། ད་ལྟ་གཡག་རྔ་མ་དེ་ཚོ་སྤྱིར་བཏང་གཡག་རྔ་མ་དང་ད་ལྟ་པགས་པ་དེ་ཚོ་རྒྱ་གར་ལ་བཙོང་བ་མ་གཏོགས་ཨ་རི་ལ་ད་གས་དམིགས་བསལ་རྒྱག་མི་འདུག་གཙོ་བོ་ཨ་རི་ཡོད་དེ་བལ་གྱི་རེད་ཤག་བལ་དེ་སྤྱིར་བཏང་བོད་ཀྱི་ཐོན་ཁུངས་ཆེ་ཤོས་དེ་རེད་དོ། ད་སྤྱིར་བཏང་བོད་དེ་ད་བོད་སྤྱི་ཡོངས་ལྟ་ན་འབྲོག་པ་དང་ཞིང་པ་གཉིས་ནང་མང་ཆེ་འབྲོག་པར་ཆགས་བསྡད་ཡོད་ར། དེ་ཚོ་བོད་ཀྱི་ཐོན་ཁུངས་ཆེ་ཤོས་དེ་ད་ལྟའི་ད་ལོ་རྒྱུས་ལྟ་ཡོང་ཙམ་པ་ཐོན་ཁུངས་ཆེ་ཤོས་དེ་བལ་དེ་རེད་ཟེར་བ། ད་དེའི་སྐབས་སུ་ཨ་རི་གིས་ད་བལ་དེ་དགོས་པའི་རྒྱུ་མཚན་དེ་གཙོ་བོ་ཨ་རི་གིས་ད་ལྟ་མཁར་གདན་མང་པོ་ས་གདན་ཟེར་བ་ར། ས་གདན་དེ་འདྲའི་མང་པོ་ཅིག་ལ་ཁོང་ཚོ་བེད་སྤྱོད་བཏང་ཤག་ལྷག་པར་དེའི་སྐབས་སུ་ད་དམག་ཆེན་དང་པོ་མཇུག་སྒྲིལ་བ་རེད། དམག་ཆེན་གཉིས་པའི་ནང་ལ་ཁོང་ཚོ་དགོས་ཡ་དང་ལྷག་པར་དུ་ད་དེའི་སྐབས་སུ་ད་ཨ་རིའི་བཟོ་ལས་ཡར་རྒྱས་འགྲོ་དུས་ཙམ་པ་ད་མོ་ཊ་ནང་ལ་ད་གདན་དང་དེ་ཚོ་ནང་ལ་བལ་དེ་མང་པོ་ཅིག་དགོས་ཙམ་པ་ད་དེའི་ཆེད་དུ་ཨ་རི་གིས་ཞེ་པོ་ཉོས་བཞག་འདུག་ད་དེ་ནས་ད་ལྟ་གོང་དུ་ཅིག་རིན་པོ་ཆེ་གིས་ཅིག་སྤོན་ཏ་ཚང་གི་བལ་དེ་གཞུང་རང་གི་བལ་དེ་བལ་ཚོང་རྒྱག་མཁན་དེ་འདྲ་ཟེར་གསུངས་སོང་། དེ་མིན་པའི་ཅིག་སྐད་ཆ་མང་པོ་ཅིག་གོ་མྱོང་། ཅིག་རྭ་སྒྲེང་བླ་བྲང་གི་ར་བལ་དེ་བལ་ཚོང་ཤུགས་ཆེན་པོ་རྒྱག་པ་རེད་ཟེར་དེ་འདྲ་གོ་མྱོང་། ཅིག་དེ་མིན་པའི་ད་ཅིག་བོད་གཞུང་མིན་པའི་ཅིག་ཡིག་ཆ་ར་དེ་འདྲ་ནང་ཅིག་བོད་པ་སྒེར་པ་ཅིག་ད་སྐབས་དེ་དུས་བལ་ཚོང་རྒྱག་མཁན་ཅིག་ད་བཟོ་ཚོང་ཁང་ཡིན་ན་རེད། ཁྱིམ་ཚང་དེ་འདྲ་སྟོབས་ཆེན་པོ་དེ་འདྲ་ག་ཚོད་ག་ཚོད་སུ་ཐོན་ཡོང་གི་འདུག་ལགས་སོ་ལགས་སོ། ད་ལྟ་ལོ་རྒྱུས་ནང་ཕར་བལྟ་འོང་ཙམ་པ་ས་སྦོམ་ར་གསུམ་ཟེར་གི་འདུག་ས་འདུ་ཚང་། སྤོམ་མདའ་ཚང་། རྭ་སྒྲེང་ཚང་། ད་དེ་སྐབས་སུ་ད་དེ་ད་1940བར་ན་ཁོང་ཚོ་བལ་གྱི་ཚོང་པ་ཆེ་ཤོས་དེ་རེད། ད་ས་སྦོམ་ར་གསུམ་ཟེར། ས་འདུ་ཚང་བྱས། སྤོམ་མདའ་ཚང་། རྭ་སྒྲེང་ཚང་། འདི་བྱས་འདི་ནང་བཞིན་ད་ལྟ་ཚ་རོང་ཚང་ཡོད་རེད། འདི་སྒེར་པ། འདི་མ་ཡིན་པ་ང་ཚོ་ད་གཞུང་གི་གཞུང་ཟེར་ད་ལྟ་སེ་འབྲས་དགེ་གསུམ་གྱི་ད་སྤྱི་པའི་ཚོང་པ་འདི་ཡོད་རེད། ཨ་ནི་བཀྲ་ཤིས་ལྷུན་པོ་སྤྱི་པའི་ཚོང་པ་འདུག་དེ་ནང་བཞིན་ད་ལྟ་སྐུ་དྲག་དང་ཚོང་པ་དང་ཚོང་པ་མང་པོ་འདུག་དེ་མང་པོ་ཡོད་པ་དེ་ད་ལྟ་གནའ་སྔ་མོ་དེ་ག་རེ་ཉེ་རབས་བོད་ཀྱི་ལོ་རྒྱུས། ཉེ་རབས་བོད་ཀྱི་ལོ་རྒྱུས་མ་དེ་ག་ས་ད་ལྟ་ལོ་རྒྱུས་དེབ་ཅིག་ནང་ལ་ད་ལྟ་དེ་བོད་ནས་གནའ་སྔ་མོ་བལ་གྱི་ཚོང་བརྒྱབ་མྱོང་མཁན། དེ་ཡིག་ཆ་བདམས་སྒྲིག་དང་བོད་ནས་ད་བཏོན་བྱས་ཡིག་ཆ་བདམས་སྒྲིག་ཟེར་ཞིག་འདུག་འོ་འདི་ནང་ལ་ད་ལྟ་དེ་གནའ་སྔ་མོ་བོད་ལ་ས་མ་ཤོར་སྔོན་ལ་བོད་ནས་རྒྱ་གར་ལ་ཚོང་བརྒྱབ་མྱོང་མཁན་དེ་འདྲའི་མི་གཅིག་གཉིས་ལ་བཅར་འདྲི་བྱས་བཞག་ཅིག་འདུག་བཅར་འདྲི་འདི་ནང་ལ་ཚོང་པ་སུ་སུ་ཡོད་མེད་དཔེ་རྒྱས་པོ་མང་པོ་བཀོད་བཞག་འདུག་སྒེར་གྱི་ཚོང་པ་མང་པོ་ཡོད་འདུག་ད་ཅིག་རིན་པོ་ཆེ་ཉམས་ཞིབ་ཅིག་ཡོང་བའི་ཅིག་ད་ཡིག་ཆ་མང་པོ་ཅིག་ཀློག་ཡོད་ཀྱི་རེད། མི་མང་པོ་ཅིག་སྐད་ཆ་དྲིས་ཡོད་ཀྱི་རེད། དེབ་མང་པོ་ཅིག་ཀློག་ཡོད་ཀྱི་རེད། ད་དུས་ཕྱོགས་བསྡོམས་ར་ཅིག་བརྒྱབ་ཡོང་པ་ཡིན་ན། ཅིག་ཨ་རི་ཐད་ཀར་ཨ་ནི་བོད་ཀྱི་ཐོན་སྐྱེད་དང་འབྲོག་ལས་ཀྱི་ཐོན་སྐྱེད་ཡང་མང་ཤོས་བལ་དེ་བཙོང་བ་དེ་གི་ཅིག་བོད་པའི་སྤྱི་ཚོགས་ཨ་ནི་ཅིག་དཔལ་འབྱོར་གྱི་ཆ་ནས་ཕན་ཐོགས་ག་ཚོད་ཙམ་བྱུང་འདུག་ཨ་ནི་ཚོང་དེ་བརྒྱུད་ནས་ཡང་བོད་དང་ཨ་རི་སོགས་ཨ་ནི་ཕྱི་ལ་འབྲེལ་བ་དེ་རྒྱ་སྐྱེད་ཡ་ར་འདི་ཚོ་ཅིག་ཕན་ཐོགས་ག་འདྲ་ར་ཅིག་བྱུང་འདུག་ལགས་སོ། ད་ལྟའི་ད་ཡིག་ཆ་ཕར་བལྟས་ཡོང་ཙམ་པ་ཕན་ཐོགས་འདི་བྱུང་འདུག་ཟེར་དམིགས་བསལ་ད་གྲངས་ཀ་བརྩིས་བྱས་པ་དེ་འདྲ་དེ་ངས་ཁྱེད་དང་མཐོང་མ་སོང་། ད་ཡིན་ན་ཡང་འདིའི་སྐབས་སུ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་ལྟ་འདི་བལ་འདི་ཨ་རི་ལ་བཙོང་དགོས་པའི་རྒྱུ་མཚན་ད་ལྟ་གནས་སྐབས་དགོས་པ་ག་འདི་སྐབས་སུ་ང་ཚོ་གི་སྤྱིར་བཏང་བོད་ཀྱི་ཊམ་ཀ་ཟེར་གི་ར། ཊམ་ཀ་འདི་ལ་ཟངས་ཀྱི་ཊམ་ཀ་ཅིག་དང་། འདི་སྔོན་ལ་ཟངས་ཀྱི་ཊམ་ཀ་རེད་དོ། ཟངས་ཀྱི་ཊམ་ཀ་འདི་ཕྱིར་བསྡུ་བྱས་ཏེ་ང་ཚོ་དངུལ་ཊམ། དངུལ་གྱི་ཊམ་ཀ་འདི་གསར་པ་རྒྱབ་ཀྱི་ཡིན། དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན་དངུལ་དང་ད་གསེར་དང་དངུལ་ཟེར་དངུལ་དེ་མང་པོ་ཞིག་ཉོ་དགོས་འདུག་འདིའི་ཆེད་དུ་ད་ལྟ་བལ་འདི་ད་ལྟ་ཚོང་པ་སྒེར་ཁར་གྱི་ཚོང་དུ་བལ་དེ་ཚོ་གཞུང་ལ་བཙོང་དགོས། གཞུང་བཙོང་དུས་གཞུང་གིས་ཚོང་དེ་རྒྱབ་བྱས་དངུལ་ག་ད་དེ་ང་ཚོ་གསེར་དངུལ་གཉིས་སུ་ཕྱེ་བའི་དངུལ་དེ་ཉོས་བྱས་ང་ཚོ་དངུལ་ཊམ་བཟོ་གི་ཡིན་ཟེར་དེ་གནས་སྐབས་དགོས་པ་འདི་རེད་དོ། འདི་ཕྱིས་སུ་དངུལ་ཊམ་བཟོས་ཐུབ་ཡོད་རེད། ད་ད་ལྟའི་བལ་གྱི་ཚོང་རྒྱབ་བྱས་དེའི་སྒང་ལ་དངུལ་མང་པོ་རག་དེ་ད་ལྟ་གསེར་དངུལ་གཉིས་སུ་ཕྱེ་བའི་དངུལ་མང་པོ་ཉོས། དངུལ་གྱི་ཊམ་ཀ་མང་པོ་བརྒྱབ། དེ་ཚོ་ཕན་ཐོགས་བྱུང་ཤག་འདི་ནང་བཞིན་ད་ལྟ་གནའ་སྔ་མོ་ཡིན་ན་ང་ཚོ་ཚོང་པ་སྒེར་གྱི་འདི་ཚོ་མ་གཏོགས་ད་བོད་ཀྱི་བྱང་ཐང་ཕྱོགས་ལ་ཡང་སྟོད་མངའ་རིས་ཕྱོགས་དེ་ཚོ་ཡར་འགྲོ་བྱས། འབྲོག་པའི་ས་ནས་འགྲོ་བྱས་བལ་གྱི་རིན་ཐང་ཚད་མི་འདུག་བོད་གཞུང་གི་གཞུང་ཚོང་དུ་བརྒྱབ་པའི་སྐབས་སུ་བལ་གཅིག་ལ་ཚོང་རིན་འབབ་དེ་འདྲ་དེ་འདྲ་ཡིན་གཏན་འབེབས་བྱས་འདུག་དེ་ཚོ་ལ་བལྟས་པ་ཡིན་ན་མི་མང་ལ་ཕན་ཐོགས། དངོས་ཟོག་གི་རིན་གོང་གཏན་འབེབས་བྱས་ ཡོད། དེ་སྔོན་ལ་ང་ཚོ་ཚོང་པ་སྒེར་ཕར་འགྲོ་བྱས་བལ་རྒྱ་མ་ད་40་ཐམ་པ་ལ་ཚོང་པ་ཁོ་རང་གི་ཁོ་རང་བཤད་བཞག་རེད་མ་གཏོགས་ཉོ་ས་ད་ར་འབྲོག་པའི་ས་ནས་ཉོས་བཞག་རེད་མ་གཏོགས་རིན་གོང་འདི་གཏན་འབེབས་མི་འདུག་ད་ལྟ་གཞུང་ཚོང་དུ་བརྒྱབ་པའི་སྐབས་སུ་འབྲོག་པ་རང་ལ་དེ་ཕར་ཚུར་སྐད་ཆ་བཤད་པའི་ཐོག་ནས་དངོས་ཟོག་རིན་དེ་བལ་གྱི་རིན་པ་གཏན་འབེབས་བྱས་འདུག་དེ་ཡིན་ཙམ་པ་མི་མང་དཀྱུས་མ་ལ་ཕན། གཞུང་གིས་ད་ལྟ་གནས་སྐབས་ཀྱི་དགོས་པ་དེ་སྒྲུབ་བྱས། དེ་འདྲ་བྱུང་བྱས། དེ་ལ་བརྟེན་བྱས་ཨ་རི་དང་ད་ལྟ་དེ་ལ་བརྟེན་བྱས་ཨ་རི་ད་ལྟ་ཕྱི་སྲིད་དྲུང་ཆེ་མང་པོ་ཅིག་ལ་འབྲེལ་བ་བྱུང་ཤག་དེ་བརྒྱུད་ནས་དེ་ནས་ད་ལྟ་ཨ་རི་སྲིད་འཛིན་ལ་ཡང་འདུག་སེ་འབྲེལ་བ་བྱུང་བ་ར་དེ་ཚོ་བརྒྱུད་བྱས་འོ་དེ་འདྲ་བྱས་རེད་ཤག་ད་ལྟ་ཁྱེད་རང་གི་རྩོམ་འདི་ནང་བལྟས་ཡོང་ན་ཅིག་ད་ང་ཚོ་ཡོངས་གྲགས་ཀྱི་བོད་པ་ཚོ་བསམ་བློ་ནང་ཨ་རི་དང་བོད་ཀྱི་ཨ་རི་སྲིད་འཛིན་དང་ཨ་ནི་ཅིག་བོད་ཀྱི་ཨ་ནི་དབུ་ཁྲིད་ཀྱི་འབྲེལ་བ་དེ་ཨ་ནི་ཅིག་དམག་ཆེན་གཉིས་པའི་སྐབས་ཨ་ནི་གོང་ས་14་པ་ཆེན་པོ་དང་ཨ་ནི་ཧྥ་རན་ཀི་ལིན་རུ་སི་ཝེལ་དེ་ནས་ཚུགས་པ་ཡིན་ཟེར་ང་ཚོ་པར་དང་དེ་འདྲ་བསྟན་གྱི་ཡོད་རེད། ཡིན་ན་ད་རིན་པོ་ཆེ་ཁྱེད་རང་གི་རྩོམ་ཡིག་ར་དེ་འདྲ་ཅིག་བལྟས་ཡོང་དུས། རྒྱལ་བ་སྐུ་ཕྲེང་13་པའི་སྐབས་ཨ་ནི་ཅིག་ཨ་རི་གི་སྲིད་འཛིན་དང་ཨ་རི་གི་གཞུང་འབྲེལ་མི་སྣ་དེ་འདྲ་ར་ཅིག་རྦད་དེ་ཅིག་འབྲེལ་བ་བྱུང་བ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་དེ་ཚོ་ཅིག་འབྲེལ་བ་བྱུང་སྟངས་དེ་ག་འདྲ་རེད། ཨ་ནི་འབྲེལ་བ་དེ་ག་བ་ནས་ཐོག་མ་འགོ་ཚུགས་པ་རེད། ད་ལྟ་འབྲེལ་བ་ཐོག་མ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13་ཆེན་པོ་དང་ཨ་རིའི་སྲིད་འཛིན་འབྲེལ་བ་དངོས་གནས་བྱུང་ཡོད་དེ་ད་ལྟ་ཨ་རིའི་སྲིད་འཛིན་26་པ་དེ་ད་ལྟ་ཐི་ཏོ་རོ་སི་ཝེལ་དེ་ད་ལྟ་1908་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ད་ལྟ་རྒྱ་ནག་ལ་བཞུགས་པའི་སྐབས་སུ་ད་ལྟ་རོག་ཧིལ་དེ་ཡོད། ད་ལྟ་རྒྱ་ནག་བཅའ་སྡོད་ཀྱི་ཨ་རིའི་གཞུང་ཚབ་རོག་ཧིལ་ཁོ་རང་བརྒྱུད་ནས་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་ཨ་རིའི་སྲིད་འཛིན་ད་ལྟ་རོག་དེ་ག་ས་ཐི་ཏོ་རོ་སི་ཝེལ་ལ་འདུག་འབྲེལ་བ་གནང་བྱས། འབྲེལ་བ་གནང་བ་མ་ཟད་སྐྱབས་མགོན་རིན་པོ་ཆེ་དེ་སྐབས་དེ་ལ་ཁོ་ལ་སྟོན་པའི་སྐུ་འདྲ་གཅིག་ཁ་བཏགས་གཅིག་འདུག་ཞེས་དང་རོག་ཧིལ་བརྒྱུད་བྱས་པ་གསོལ་རས་གནང་བཞག་དེ་བཞིན་ཁ་ཤས་དང་ཡིག་ཆ་ཁ་ཤས་བྱས་པ་ན་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་ལྟ་ཐི་ཏོ་རོ་སི་ཝེལ་ལ་ཡང་ཕྱག་ཡིག་ཅིག་ཕུལ་ཡོད་རེད་ཟེར་དེ་འདྲས་བྲིས་བཞག་འདུག་ད་འདི་གཅིག་རེད། དེ་ནི་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་ཕྱིས་སུ་1931་ལོ་ལ་ད་ལྟ་ཨ་རིའི་སྲིད་འཛིན་31་པ་དེ་ད་ལྟ་ཧ་ཝར་ཧུ་ཝར་ལ་འདུག་བྱས་ཕྱག་ཡིག་གནང་། ཧ་ཝར་ཧུ་ཝར་གྱིས་ཚུར་རྒྱལ་བ་སྐུ་ཕྲེང་13་པ་ལ་ཡང་ཕྱག་རྟགས་ཅིག་གནང་བྱས་འདུག་སེ་ཕར་ཚུར་འབྲེལ་བ་ཆེན་པོ་བྱུང་བཞག་ད་སྐུ་ཕྲེང་13་པ་ཆེན་པོས་ཅིག་ཨ་རི་ད་ འབྲེལ་བ་གནང་བའི་སྐབས་དེ་ཅིག་ད་འཛམ་གླིང་དང་བོད་དང་ད་རྒྱ་གར་དང་ཚང་མ་ད་འགྱུར་ལྡོག་ཆེན་པོ་ཅིག་འགྲོ་གི་ཡོད་པའི་དུས་སྐབས་དེ་རེད་བ། རེད། ད་ག་རང་། དེ་འདྲའི་སྐབས་དེ་ཅིག་སྐུ་ཕྲེང་13་པ་ཆེན་པོས་ད་དངོས་གནས་བྱས་ན་བཙན་བྱོལ་ཕེབས་ཡོད་རེད་དེ། རེད། ཅིག་ཨ་རིའི་འབྲེལ་བ་གནང་ཡ་ར་དེ་ཚོ་ཅིག་ད་དགོངས་པ་གཙོ་བོ་དེ་ཨ་ནི་དགོངས་གཞི་ག་རེ་གནང་བྱས་ནས་འབྲེལ་བ་གནང་གི་འདུག་ལགས་སོ། ད་ལྟ་དེའི་ཕྱག་ཡིག་དེའི་ནང་གི་ནང་དོན་གཙོ་བོ་དེ་ད་དེ་ད་བོད་རང་དབང་རང་བཙན་གནས་ཐབས་སུ་དང་མི་སེར་གྱི་བདེ་ཐབས་ཆེད་དུ་ཨ་རིའི་གཞུང་ངོས་ནས་རྒྱབ་སྐྱོར་གནང་རོགས་གྱིས་ཟེར། ཕྱག་ཡིག་གི་སྙིང་དོན་གཙོ་བོ་འདི་རེད་ཤག་དེ་ད་ལྟ་ཕྱག་ཡིག་འདི་ད་ལྟ་དེ་ད་ལྟ་ཨ་རི་དང་རྒྱལ་བ་སྐུ་ཕྲེང་13་ཆེན་པོ་དང་ཨ་རི་བར་འབྲེལ་བ་བྱེད་མཁན་ད་ལྟ་དབྱིན་ཇི་ད་ལྟ་དེང་གི་གོང་ལ་ཞུ་བ་དེ་ཆར་ལི་སི་ས་ཐམ་ཀར་ཊན་གྱིས་ཁོ་རང་གིས་དེབ་ཅིག་བྲིས་ཡོད་རེད། འོ་དེའི་ནང་ལ་རྒྱལ་བ་སྐུ་ཕྲེང་13་པའི་ཆེན་པོ་ཨ་རི་དང་སྲིད་འཛིན་ལ་རེ་བ་དེ་དེ་ཕྱག་ཡིག་གི་ནང་ལ་རེ་བ་དེ་དེ་བཏོན་སོང་། གཙོ་བོ་དེ་བོད་རང་དབང་རང་བཙན་གནས་ཐབས་ཀྱི་ཆེད་དུ་ཨ་རིའི་གཞུང་ནས་ང་ཚོ་ལ་དཔུང་རོགས་དང་ཕྱག་རོགས་བྱེད་རོགས་གྱིས། གཙོ་བོ་རེ་འདུན་དེ་བཏོན་བྱས་འདུག་འོ་དེ་འདི་ཅིག་རེད་ཤག་ཕྱིས་སུ་ད་ལྟ་འདི་ལ་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་དེའི་ག་ས་ཧ་ཝར་ཧུ་ཝར་གྱིས་སྐྱབས་མགོན་རིན་པོ་ཆེ་དང་ཚུར་ཡང་ཁོ་རང་གི་སྐུ་པར་བྱས་འདི་གང་མཚན་རྟགས་གཅིག་བྱས་ཕྱག་ཡིག་ཅིག་བསྐུར་སོང་། ཡིན་ནའི་ད་ཕྱག་ཡིག་འདི་གི་ད་ལྟ་བར་དུ་ཕྱག་ཡིག་འདིའི་ནང་དོན་དང་ད་དེ་འདི་ག་བ་ཡོད་མེད་ད་ལྟ་དམིགས་བསལ་གྱི་ཞིབ་འཇུག་ཆེད་དུ་བྱེད་བཞིན་པ་ཡིན་ན་ད་ལྟ་ཏག་ཏག་ཅིག་ཁོ་རག་གི་མི་འདུག་ད་ཚུར་ཨ་རིའི་སྲིད་འཛིན་གྱི་ཕུལ་བའི་དེ་ནང་ག་རེ་བྲིས་ཡོད། ཨ་ནི་ཕར་ཅིག་རེད་རེད། བཀའ་ལན་གནང་པ་དེ་ནང་ག་རེ་བྲིས་ཡོད་དེ་ཚོ་བཤད་ད་ག་ཚོད་ཟེར་ཚང་མ་མེད་པ་ད་ཡིན་གྱི་མ་རེད། ག་ཚོད་ཟེར་རྙེད་ཀྱི་ཡོད་རེད། ག་ཚོད་ཟེར་རྙེད་ཀྱི་ཡོད་མ་རེད། ད་ལྟའི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་ལྟ་ཧ་ཝར་ཧུ་ཝར་གྱིས་ཚུར་ཡི་གེ་བསྐུར་བ་དེ་ལ་ད་ལྟ་ཡི་གེ་དེ་རིགས་ཡི་གེ་ཨ་རི་ནས་ཀ་ལ་ཀ་ཏ་བསྐུར། ཀ་ལ་ཀ་ཏ་ནས་ཡར་སྒང་ཏོག་བཀའ་བློན་སྦུག་ལ། བཀའ་བློན་སྦུག་ནས་ཕར་ད་ད་འདྲས་ཀྱི་བོད་ལ་འཁྱེར་འགྲོ་ར། དེའི་གནས་ཚུལ་དེ་རྒྱལ་བ་སྐུ་ཕྲེང་13་པ་སྔོན་ནས་གསན་འདུག་བ། ད་ནི་ཡི་གེ་ཨ་རི་སྲིད་འཛིན་ཚུར་འདུག་ཟེར་སྐུ་པར་དང་དེ་ཚོ་ཚུར་ད་ལྟ་སང་དེ་སྤོམ་མདའ་ཚང་བརྒྱུད་ནས་ད་ལྟ་འབྱོར་ལ་ཉེ་བ་རེད། གལ་སྲིད་ཡི་གེ་འབྱོར་བའི་རྗེས་ལ་ངེད་ཀྱིས་ཕར་ཡིག་ལན་གང་མགྱོགས་མགྱོགས་བཏང་གི་ཡིན་དེ་ད་ལྟ་རྒྱལ་བ་སྐུ་ཕྲེང་ཕྱག་ཡིག་ད་ལྟ་ཕྱག་ཡིག་ཁོ་རང་ནང་འདུག་དེ་ཡིན་ཙང་མ་འདི་རྗེས་ལ་ཕར་ཏན་ཏན་ཡིག་ཅིག་ད་བཏང་བཞག་འདུག་ཡིན་ནའི་ད་ཡི་གེ་དེ་ག་བ་ད་ནང་དོན་ག་རེ་བཏང་ཡོད་རེད་ཟེར་དེ་ད་ལྟ་ཧ་གོ་མི་འདུག་ཇི་ལྟར་རྒྱལ་བ་སྐུ་ཕྲེང་13་པའི་གི་གསུང་འབུམ་པོད་ལྔ་པ་ཆབ་ཤོག་ཡོད་རེད། ཆབ་ཤོག་ནང་ལ་ད་ལྟ་དེ་ད་ལྟ་ཨ་རིག་ད་ལྟ་དེ་ད་ལྟ་ཆར་ལི་སི་ས་ཐམ་ཀར་ཊན་དང་འབྲེལ་ཡོད་ཀྱི་དབྱིན་ཇི་ད་ལྟ་སྲིད་འཛིན་དེ་ཚོ་ཕར་བརྩི་བ་ཡིན་ན་ཕྱག་ཡིག་12་འདུག་ད་ལྟ་བར་དུ་ང་ཚོ་ཧ་གོ་བ་རྒྱལ་བ་སྐུ་ཕྲེང་13་པའི་ཆེན་པོ་གི་ཕར་ཨ་རིག་ད་ལྟ་དབྱིན་ཇི་དེ་བྱས་དེ་དང་འབྲེལ་ཡོད་ཀྱི་མི་སྣ་བཏང་བཞག་པའི་ཕྱག་ཡིག་12། ཚུར་བཏང་བཞག་རྒྱུ་ད་ལྟ་བདུན་ཙམ་འདུག་ཡིན་ནའི་ཚུར་བཏང་རྒྱུ་ད་ལྟ་ཁྱོན་ནས་ད་ལྟ་ཨ་རིའི་སྲིད་འཛིན་ཕྱག་ཡིག་དེ་བྱས་དེ་མ་ཡིན་པའི་ཕྱག་ཡིག་དེ་ཕར་བལྟ་བ་ཡིན་བདུན་ཙམ་འདུག་ཡིན་ནའི་དེ་ཚོ་ད་ལྟ་ཁྱོན་ནས་ལས་སླ་པོ་ཞིག་རག་གི་མི་འདུག་ད་ལྟ་ཡིན་ནའི་ད་ལྟ་ཅིག་བལྟས་དང་བལྟས་བཞིན་པ་འདྲ་བོ་ཞིག་ད་དེ་ནས་རིན་པོ་ཆེ་ཁྱེད་རང་གི་དེ་རྩོམ་ཡིག་དེ་ནང་ག་རེ་ཐོན་ཡོང་གི་འདུག་ཟེར་ན། སྐུ་ཕྲེང་13་པ་ཆེན་པོས་ནི་ཨ་རིའི་གཞུང་ལ་ཅིག་ད་གསེར་དང་དེ་འདྲ་གཏེར་ཁ་ར་དེ་འདྲ་སྔོག་ཡ། དེ་འདྲ་ག་ནི་ལག་རྩལ་པ་ཅིག་20་ལྷག་ལོ་རེ་རེ་ནི་ཅིག་ལྔ་ལྔ་ཅིག་བཏང་ཐུབ་པ་བོད་ལ་བཏང་རོགས་བྱས། ད་བོད་རང་གི་ས་ཐོག་ནས་ཅིག་ད་གསེར་བཏོན་ན་མ་གཏོགས་ནི་གསེར་གྱི་རིན་གོང་དེ་ཞེ་པོ་ཅིག་ཕར་ཅིག་ཉོ་ཐུབ་ཀྱི་མི་འདུག་ཟེར། དེ་འདྲ་གི་རྩོམ་གྱི་ནང་ཐོན་ཡོང་གི་འདུག་ཨ་ནི་ཅིག་སྐབས་དེ་དུས་བོད་གཞུང་ལ་གསེར་དེ་ཨ་ནི་ཅིག་དགོས་མཁོ་ཆེན་པོ་ཅིག་ཡོད་པ་འདྲ། དེ་དགོས་མཁོ་དེ་ག་རེ་བྱུང་བ་ཡིན། གསེར་དེ་ཉོ་དགོས་ཁེལ་རེད། དེ་ནས་ཨ་རི་གི་དེ་ད་ལག་རྩལ་པ་ར་དེ་ཚོ་ཅིག་བཏང་ཐུབ་ཡོད་རེད་ཡོད་མ་རེད། ལགས་སོ། དེའི་སྐབས་སུ་ད་བོད་ལ་གསེར་དགོས་མཁོ་ཆེན་པོ་ཞེ་པོ་ཆགས་དགོས་རྒྱུ་མཚན་གཙོ་བོ་འདི་སྐབས་སུ་བོད་ཀྱི་གཞུང་གིས་ད་ལྟ་དངུལ་ད་ཤོག་གུ་དངུལ་ཟེར་བ་ར་ཤོག་གུ་དངུལ་གསར་པ་ད་པར་སྐྲུན་བྱེད་ཀྱི་ཡོད་རེད། དེའི་རྒྱབ་རྟེན་ལ་ད་ལྟ་གསེར་དགོས་འདུག་གསེར་དེ་རྒྱ་གར་ཉོ། རྒྱ་གར་ནས་ཁྲལ་ཞེ་པོ་འཕར་གྱི་ཡོད་རེད། དེ་ཡིན་ཙང་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་ཚང་མ་དངུལ་ལ་བརྟེན་ཙང་དངུལ་གྱི་རྒྱབ་རྟེན་ལ་ད་གསེར་དགོས་ར། དེ་ཡིན་ཙང་དེའི་ཆེད་དུ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་ལྟ་ཨ་རི་ད་ལྟ་ད་དྲུང་ཆེ་ཟེར་བ་ར། Secretary of United States། དེའི་འོག་གི་གཤམ་འོག་གི་ལས་བྱེད་མཐོ་ཤོས་མི་གཉིས་ལ་ད་ལྟ་ཝི་ལིམ་སི་ཀ་སི་ཊལ་ཟེར་གཅིག་ཡོད་རེད། དེ་ནས་ཇོ་སེབ་ཀེ་ཁོ་ཊན་ཟེར་དེ་འདི་གཉིས་ལ་འབྲེལ་བ་གནང་བྱས་ང་ཚོ་ཨ་རིའི་གཞུང་ནས་གསེར་ཉོ་གི་ཡིན། འདི་ལ་ཁྱོད་ཚོ་གི་ཨ་རིའི་གྲོས་ཚོགས་ནས་འདུག་ཆོག་མཆན་སྤྲད་རོགས་བྱེད་ཟེར་ཙམ་པ་དེའི་སྐོར་སྐད་ཆ་བརྒྱུད་དུ་ཟླ་བ་ཕལ་ཆེར་གསུམ་བཞི་ཕར་ཚུར་ད་དེ་བཀའ་མོལ་འགྲོ་འདུག་ད་ཡིན་ནའི་དེ་ཨ་རིའི་གྲོས་ཚོགས་ཀྱིས་དེ་ཆོག་མཆན་དེ་ཁྱོན་ནས་སྤྲད་མི་འདུག་ད་སྤྲད་མ་ཐུབ་ཙམ་པ་དེ་1931་རེད། ད་31་ནས་32 ནས་32་ལོ་འགོ་སུ་བར་དུ་དེའི་སྐོར་རྒྱལ་བ་སྐུ་ཕྲེང་13་པའི་ད་དེ་ཕྱག་ལས་གནང་བྱས་ཕྱིས་སུ་དང་ད་དེ་གསེར་མ་བཙོང་གཏན་འཁེལ་དུས་ཙམ་པ་ད་རྒྱལ་བ་སྐུ་ཕྲེང་13་པའི་དགོངས་པ་གཞན་པ་ག་རེ་འཁོར། ད་བོད་རང་ནས་གསེར་གྱི་གཏེར་ཁ་སྔོག་བྱས་པའི་ཐོག་ནས་ཨ་ནི་ད་གསེར་བཏོན་ཡ་དེ་དེའི་ཆེད་དུ་ཡང་ད་ལྟ་ཨ་རི་གི་ད་ལྟ་RS Corp ཟེར་དེ་ཕལ་ཆེར་དེ་ཚོང་པ་ཆེན་པོ་ཅིག་ཡིན་ས་རེད། དེ་ལ་ཡང་ཕྱག་ཡིག་ཕུལ་བྱས་ང་ཚོ་བོད་དེ་དཔེ་ས་གཏེར་གྱིས་ཕྱུག་བསྡད་ཡོད། དེ་ཡིན་ཙམ་པ་ད་ཁྱོད་ཚོ་གི་ གཏེར་ལས་པ་མི་20ཅིག་བོད་ལ་བཏང་རོགས་གྱིས། ལོ་ལྔ་ལྔ་མཚམས་ལ་ཁོ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་ང་ཚོ་ཧོལ་རྒྱུག་མ་ཤོར་བ་བྱེད་ཀྱི། ཧོལ་རྒྱུག་མ་ཤོར་བ་ཡིན་ན་བོད་རང་གི་གཏེར་ཁ་དེ་བོད་རང་གི་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་འདུག་གནང་འདུག་ཕྱིས་སུ་ད་གཏེར་ཁ་དེ་ཁྱོད་ཀྱིས་ཕལ་ཆེར་སྔོག་ཐུབ་ཡོད་ས་མ་རེད། དེ་ནས་རྒྱལ་བ་སྐུ་ཕྲེང་1933ལ་ནི་དེ་ཞིང་ལ་ཕེབས་འགྲོ་ར། དེ་ནས་ཕྱིས་སུ་ད་ལོ་རྒྱུས་གཞན་པ་ན་ད་ལྟ་ང་ཚོ་གི་དེ་གཏེར་ཁ་འདི་སྔོག་ད་ཡིན་ནའི་ད་ཡང་དེ་གནས་བབ་ག་རེ་སྐབས་དེ་གི་ད་མི་མང་དག་དེ་གོ་རྟོགས་དབང་གིས་ཁྱོན་ནས་སྔོག་བཅུག་ཡོང་བ་དེ་འདྲའི་ལོ་རྒྱུས་ནང་ཐོན་གི་འདུག་བ། དེ་ཚང་མ་དེ་འདུག་བྱས་ད་གསེར་སྔོག་དུ་ལྷག་འགྲོ་ཤག་ད་དེ་ནས་གོང་ས་13པ་ཆེན་པོས་ཨ་རིའི་སྲིད་འཛིན་ལ་ཅིག་ད་རེ་བ་ར་མ་སོང་ན་དོན་ཚན་གསུམ་ཅིག་བཏོན་འདུག་ག་ཅིག་ད་བོད་རང་དབང་རང་བཙན་གནས་ཐབས་དང་ཨ་ནི་མི་མང་གི་བདེ་ཐབས་ར་དེ་ཚོ་ཅིག་རོགས་སྐྱོར་གནང་རོགས་གནང་ཟེར་འདི་འདྲ་ཞུས་པ་དེ་ཚོ་ཅིག་ད་ད་ལྟ་ང་ཚོ་ལོ་དཔེ་དེ་ཧ་ལམ་ལོ་100ལྷག་གི་རྗེས་ནས་ཅིག་རིན་པོ་ཆེ་ཁྱེད་རང་གི་ཉམས་ཞིབ་པ་ཅིག་གི་ངོས་ནས་ཕྱི་མིག་ར་ཅིག་བལྟས་པ་ཡིན་ན་ཅིག་དོན་ཚན་དེ་ཚོའི་ནང་ནས་གང་གང་འགྲུབ་འདུག་དེ་ནས་ལྷག་པར་དུ་སྐབས་དེ་དུས་ད་རྒྱ་གར་དབྱིན་ཇིའི་དབང་སྒྱུར་འོག་ན་ཡོད་རེད། བོད་དེ་དབྱིན་ཇི་མ་ཡིན་པའི་ཐད་ཀར་རྒྱལ་ཁབ་སུ་ལ་འབྲེལ་བ་བྱས་ན་དབྱིན་ཇི་པས་ད་མཉེས་པོ་གནང་གི་མ་རེད། རེད་རེད། དེ་ཐབས་བརྒྱ་ཇུས་སྟོང་གི་བཀག་འགོག་བྱེད་ཀྱི་ཡོད་པ་ད་ལོ་རྒྱུས་ནང་མང་པོ་རེད། ཅིག་དབྱིན་ཇི་གིས་ཅིག་ཡང་ཨ་རི་དང་བོད་ཀྱི་འབྲེལ་བ་འདི་ཐད་ཀར་འབྲེལ་བ་འཛུགས་ཡ་འདི་ཅིག་འགོག་རྐྱེན་འདྲ་མ་སོང་ན་ཅིག་ག་ཚོད་ཙམ་བརྒྱབ་འདུག་ལགས་སོ་ལགས་སོ། ད་ལྟ་འགོག་རྐྱེན་དེ་ངས་ད་ལྟ་ཁ་ཐུག་མཐོང་ད་འགོག་རྐྱེན་རང་ཟེར་ཐུབ་མ་གཏོགས་ཡིན་ནའི་ད་ལྟ་ཆར་ལི་སར་ཌན་ཀར་ཊིན་གྱིས་སྐྱབས་མགོན་རིན་པོ་ཆེ་ཡི་གེ་བཏང་བའི་སྐབས་སུ་ཁོ་དཔེ་གཟབ་གཟབ་བྱེད་ཀྱི་ཡོད། ཁོ་དེ་དུས་ད་ཀ་ལོན་སྦུག་བརྒྱུད་ནས་ད་ཕར་བོད་ལ་བཏང་དགོས་ར། བཏང་དུས་ཙམ་པ་ཡི་གེ་གང་དང་གང་བྲིས་པ་ཡིན་ན་དཔེ་དབྱིན་ཇི་ལ་གི་དབྱིན་ཇི་གི་མངོན་གསལ་མེད་པའི་ཐོག་ནས་ཁོ་བྲིས་ཀྱི་ཡོད་ཟེར་གི་འདུག་དེ་སོང་ཙང་ཏན་ཏན་བཀག་འགོག་ད་བྱས་འདུག་དེ་གཅིག་ར། ད་ལྟ་བར་དུ་ད་ཨ་རི་དང་བོད་གཉིས་འབྲེལ་བ་ཆགས་བྱས་ད་བོད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཨ་རིའི་སྲིད་འཛིན་ལ་འབྲེལ་བ་གནང་ད་བོད་ཀྱི་རང་དབང་རང་བཙན་དེ་ཡི་རྒྱབ་སྐྱོར་གྱི་ཆེད་དུ་ར། ད་ལྟའི་བོད་ད་ལོ་རྒྱུས་ཕྱི་མིག་བལྟས་པ་ཡིན་ན་ད་ག་ལ་གང་འཚམ་གྱིས་ད་བོད་རང་དབང་རང་བཙན་གྱི་ཆེད་དུ་ཡི་ད་རང་བཙན་རང་གི་ཆེད་དུ་ད་རྒྱབ་སྐྱོར་ད་བྱེད་ཀྱི་མེད་ན་ཡང་ད་བོད་ཀྱི་བདེ་དོན་དེ་གནས་སྟངས་ཀྱི་ཆེད་དུ་ད་དེ་རིང་ཁ་སང་ང་ཚོ་རོགས་པ་བྱེད་དང་བྱེད་བཞིན་པ་ར། དེ་ཚང་མ་ད་གནའ་སྔ་མོ་གི་འབྲེལ་བ་དེ་ཆགས་བསྡད་ཡོད་ར། དེ་ནང་བཞིན་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་ཨ་རིའི་གྲོས་ཚོགས་ལ་རེ་བ་བརྒྱབ་བྱས་གསེར་ཉོ་ཡ་དེ་དེ་ནི་འགྲུབ་ཡོད་མ་རེད། དེ་ནས་ཡང་ཕར་ཨ་རི་ལ་ད་བལ་གྱི་ཚོང་རྒྱག་ཡ་དེ་དེ་ནི་ཡང་འགྲུབ་བྱས་ཏོག་ཙམ་ཡང་དེ་སྐབས་སུ་ད་དུས་སྐབས་དེ་ལ་ཡང་བོད་གཞུང་མང་གཉིས་ཀ་ལ་ཕན་ཐོགས་བྱུང་བའི་གནས་སྟངས་དེ་འདི་རེད་ཞུ་རེད་བྱ་ཕར་མདོར་བསྡུས་པ་རེ་ཞུས་ན། ད་མཐའ་མ་དེ་རིན་པོ་ཆེ་ཨ་ནི་ད་ལྟ་ཚོགས་འདུ་ཚར་བའི་རྗེས་ལ་ཁྱེད་རང་འདི་ད་ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ་ཕེབས་པའི་ཅིག་ཡིག་ཆ་དེ་འདྲ་སྔོག་ཡོང་དུས་ཅིག་རི་བོ་རྩེ་ལྔ་དུ་བ་ནས་གོང་ས་13པ་དང་ཨ་རི་གི་དེ་གཞུང་འབྲེལ་མི་སྣ་མང་པོ་ཅིག་ཐུག་པའི་ནས་ཡི་གེ་མང་པོ་འདུག་ད་ལྟ་ད་གིན་ཁྱེད་རང་གསུང་གི་འདུག་བ། དེ་ཡི་གེ་དེ་ཚོ་ག་རེ་ག་རེ་འདུག་ཨ་ནི་མུ་མཐུད་ནས་དེ་ཚོ་ཐོག་ཞིབ་འཇུག་བྱས་ནས་གནང་རྩིས་ཡོད་པས། ལགས་སོ། ཁ་སང་ངས་ད་ལྟ་གྲོས་ཚོགས་ཀྱི་ད་ལྟ་དཔེ་མཛོད་ཁང་ཟེར་བ་ར་དེ་ནང་ད་ལྟ་ཨ་རིའི་སྲིད་འཛིན་31པ་དེ་ལ་རྒྱལ་བ་སྐུ་ཕྲེང་13པས་ཕྱག་ཡིག་ཕུལ་བ་དང་དེ་ཡི་རྒྱལ་བ་སྐུ་ཕྲེང་13ཕྱག་ཡིག་ཕར་ཕུལ་བ་དེ་ཚོ་སྐོར་དེ་ངས་ཞིབ་འཇུག་བྱེད་ཡ་གི་ཆེད་དུ་དེ་དང་འབྲེལ་བ་དེ་ནང་ད་ལྟ་དེ་ཚོ་སྐོར་དེ་གས་རག་མ་སོང་། ཡིན་ནའི་དེའི་སྐབས་སུ་ད་ལྟ་རོག་ཧིལ་རྒྱལ་བ་སྐུ་ཕྲེང་13རི་བོ་རྩེ་ལྔ་ཕེབས་པའི་སྐབས་སུ་ད་ལྟ་རོག་ཧིལ་དེ་ཨ་རི་གི་གཞུང་ཚབ་མི་སྣ་ར་འདི་རི་བོ་རྩེ་ལྔ་མཇལ་ག་ཡོང་བྱས། ད་མཇལ་ནས་མཇལ་བའི་ཉིན་ཐོ་དེ་ཁོའི་ཤོག་གུ་ཉི་མ་དང་པོ་དེ་ལ། དེ་དུས་ཉི་མ་དང་པོ་ཐེངས་གཉིས་མཇལ་འདུག་བ། ཐེངས་དང་པོ་དེ་སྐོར་དུ་ཤོག་གུ་18བྱས་པ་ཅིག་རྒྱལ་བ་སྐུ་ཕྲེང་དེ་ཨ་རིའི་སྲིད་འཛིན་ལ་ཡ་ཨ་རིའི་སྲིད་འཛིན་རང་རེད་ད། དེའི་སྐབས་ཨ་རིའི་སྲིད་འཛིན་26པ་དེ་ཐི་ཌོར་རོ་སི་ཝེལ་ལ་དེའི་སྐབས་ཚང་མ་སྙན་སེང་ཞུས་འདི་འདི་མཇལ་སོང་། སྐྱབས་མགོན་རིན་པོ་ཆེ་འདི་འདི་གསུང་གི་འདུག་ཐེངས་མ་གཉིས་པ་དེ་ལ་ཡང་ད་ལྟ་ཤོག་གུ་12བྱས་པ་ཞིག་འདུག་འོ་དེའི་ནང་ལ་འདུག་བྱས་མཇལ་ཡིན། དེ་འདི་སྐབས་སུ་ཨ་རིའི་སྲིད་འཛིན་རྒྱལ་བ་སྐུ་ཕྲེང་13པས་ཁྱོད་རང་ལ་ཁ་བཏགས་ཅིག་དང་སྐུ་འདྲ་ཅིག་ཕུལ་སོང་། འདི་གང་བྱུང་བྱུང་ཕུལ། འོ་དེ་འདྲའི་གནས་ཚུལ་འདུག་ལགས་སོ་ལགས་སོ་ལགས་སོ་ཡ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་དང་ཨ་རིའི་བལ་ཚོང་གི་ལོ་རྒྱུས་ཉམས་ཞིབ་པ་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་ཚང་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལའང་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ།